གཟིགས་པ་རྣམ་པ་ཚོ་གྲ་སྒྲིག་རེད། བོད་ཀྱི་བརྙན་འཕྲིན་འགོ་ཚུགས་ལ་ཉེ་བ་ཡིན། རྣམ་པ་ཚོ་ཐུགས་སྤྲོ་པོ་བྱས་ནས་གཟིགས་མོ་བ་གི་ཕྱག་བརྡབ་དང་མཉམ་དུ་ལ་ཡ་ཁོ་རང་ཚོ་ད་དེ་རིང་ང་ཚོ་སིམ་ལ་དང་སྤོན་ཊ་གཉིས་ཀྱི་འཆམ་མཐུན་དང་བཀྲ་ཤིས་བདེ་ལེགས་ཡོང་ཡས་ཀྱི་རྟེན་འབྲེལ་དེ་ཨ་ནི་གཅིག་རྒྱལ་སྤྱིའི་ཕི་ཕ་གི་འགྲོ་སྟངས་རེད་ལ། ཁྱད་པར་ལྟ་གི་རེད། ཨ་ནི་སོང་ཙང་ད་རེས་ཀྱི་ཨ་ནི་རྩེད་འགྲན་གྱི་ཨ་ནི་དུས་ཚོད་དང་པོ་འགོ་བཙུགས་སོང་། ཤིམ་ལ་རྒྱབ་སྲུང་བ་ཉི་མ་ལགས། ཉི་མ་གིས་ནང་ལོགས་སྤྲད་སོང་། ཁོ་རང་གི་ཆ་རོགས་བར་སྲུང་བ་ནང་ལོགས་གཞུས་སོང་། གྲུ་ཟུར་རྡོག་ཐེག་ཚར་དང་པོ་ཨ་ནི་ཕར་ལ་ཆག་ཨ་ནི་ཡ་ཨ་ནི་སྒོ་གི་ཨ་ནི་སྲུང་མཁན་གྱི་ཨ་ནི་མ་རྒྱབ་སྲུང་བ་སྤྲད་སོང་། རྒྱབ་སྲུང་བ་གིས་ཡ་མདུན་ལ་སྤྲད་སོང་། ཨ་ནི་ཁོ་རང་གི་མདུན་སྐྱོད་པ་གིས་ཡ་རྒྱུག་དེ་ཆ་གཞུས་སོང་། ཨ་ནི་ཡ་ཨ་ནི་སྒོ་ར་བ་ཁ་ཐུག་འགྲོ་སོང་། སྒོ་ར་བ་གིས་ཨ་ནི་འཇུ་གནང་བྱས་ནས་རང་འཇགས་རག་སོང་། ཀྲུང་དབྱང་རིང་བརྒྱད་པ་དཔེ་ཡག་པོ་སྤྲད་གནང་སོང་། ཀྲུང་དབྱང་རིང་21་ལ་ཁོ་རང་གི་མིག་ལྟ་བྱས་མི་ཏག་ཏག་སྤྲད་སོང་། ཡིན་ནའི་འཇིགས་མེད་ལགས་ཀྱིས་ཁོ་རང་གི་དཔེ་ཡག་པོ་སྤྲད་སོང་། གཡས་ཀྱི་ཨ་ནི་བར་སྲུང་བ་སྤྲད་སོང་། གཡས་བར་སྲུང་བ་ནང་ལོགས་དཔེ་ཡག་པོ་བསྟན་སོང་། འདི་ད་གོ་སྐབས་བཟང་པོ། གོ་སྐབས་བཟང་པོ། གོ་སྐབས་བཟང་པོ། ཡིན་ནའི་ཡང་ཕྱི་ལོགས་གཞུས་གནང་སོང་། དབང་གྲགས། དབང་གྲགས་ཀྱིས་ཀྲུང་དབྱང་རིང་15་སྐལ་བཟང་། སྐལ་བཟང་ལགས་ཀྱིས་བཟོས་ཀྱི་འདུག་དབང་གྲགས་ལ་བཏང་སོང་། དཔེ་ཡག་པོ་ཐོན་སོང་། ཨ་ཙི་ཁོ་རང་རིལ་སོང་། ཨ་ནི་ཉེས་ཆད་པ་ཉེས་པ་ཆགས་སོང་། སྤོན་ཊ་FC་ལ་ཉེས་པ་ཉེས་ཆད་ཨ་ནི་རྡོག་ཐེག་ཐོབ་སོང་། གྲ་སྒྲིག་སྒོ་ར་བ་ཆོམ་ཆོག་ཆོག་ཞིག་ཞུ་གནང་ཤག་ད་ག་ནང་བཞིན་གྱི་ཚེ་དཔང་སི་ཊི་གེ་ཁོ་རང་རྒྱུག་དེ་ཤག་རྒྱུག་དེ་ཤག་ཨ་ནི་པོ་ལི་པོ་ལི་ལ་བསྒྱུར་སོང་། སྟོད་ཀྱི་ཨང་གྲངས་23་བཀྲ་ཤིས་ལགས་ཀྱིས་བླུགས་སོང་། ཉེས་ཆད་རྡོག་ཐེག་ཨ་ནི་ཁོ་རང་གི་ཨ་ནི་རྒྱབ་སྐྱོར་བ་རྩ་ལ་འགྲོ་བྱས་ལག་པ་དེ་སྤྲད་བྱས་དགའ་ཚོར་གྱི་དགའ་སྣང་དེ་སྟོན་གནང་སོང་། ད་འདི་སྤོན་ཊ་དམར་པོ་གོན་པ་དེ་རེད། ད་ལྟ་ཁོ་རང་ཚོ་པོ་ལི་གཅིག་ཉེས་ཆད་རྡོག་ཐེག་རག་པ་སོང་ཙང་། སྤོན་ཊ་གསུམ་ཆགས་ཀྱི་རེད། བཞི་ཆགས་ཀྱི་རེད། དགོངས་དག་ཚ་ཚ་ནས་ཨ་ནི་ཤིམ་ལ་གསུམ་རང་བསྡད་ཀྱི་རེད། ད་ལྟ་ཤིམ་ལ་གི་ཐོག་ཨང་གྲངས་21་རྒྱུག་དང་རྒྱུག་བཞིན་པ། ནང་ལོགས་བཏང་སོང་། ནང་ལོགས་བཏང་སོང་། དཔེ་ཡག་པོ་རག་སོང་། ཡིན་ན་ཡང་ཁོ་རང་ཆ་རོགས་ཡོད་བྱས་ནས་དངོས་གནས་ལུས་རེད་ཤག་ཁ་ཐུག་ཤུགས་རྒྱབ། ཨའོ་ཁ་ཐུག་དཔེ་ཡག་པོ་གཞུས་ཟེར་ནས་ནས་སྒོ་ར་བ་ལག་པ་གིས་བཀག་བྱས་ནས་འབེན་གོ་ལ་འཁྱེར་བྱས་མ་གཏོགས་འདི་ངའི་རེད་ན་ནི་འོན་ཏེ་སྔོན་ཆད་ལག་པ་གལ་ཆེན་པོ་རེད། འོན་ཏེ་མ་ལག་གིས་ཁོ་རང་གཉིས་འཁྲུག་ནས་ད་དེ་ནང་ལོགས་བཏང་སོང་། ཧའོ་སྒོ་གི་དཔེ་ཡག་པོ་ཐབས་ཤེས་བཏང་སོང་གཞུས་ཏེ། ཀླད་ཀོར་དང་སྤོན་ཊ་ཆོལ་གསུམ་བརྒྱ་ཆ་1་བྱས་ནས་ད་ལྟའི་ཆ་ལ་སྤོན་ཊ་ཆོལ་གསུམ་ལ་རྒྱལ་ཁ་ཐོབ་བསྡད་ཡོད་རེད། བཅུ་པ་རེད། སིམ་ལ་གི་སྐར་མ་གཉིས་ཀྱི་ནང་ལོགས་ལ་ཡ་དོན་དང་ལྡན་པའི་གི་རྩོད་པ་མེད་པའི་གནང་སོང་། དེ་ཡོང་འདྲ་18། ཤིམ་ལ་FC། ནང་ལོགས་ཕྱིན་ཕྱི་ཤིམ་པ་གཞུས་སོང་། ཐབས་ཤེས་བཏང་ཟེར་ནས་ཁ་ཐུག་སྒོ་ར་བ་ལ་སྤྲད་སོང་། སྒོ་ར་བ་ནང་ལོགས་བཏང་སོང་། ནང་ལོགས་གནམ་ལ་འགྲོ་ཤེས་པ། ཨ་ནི་དེ་དེ་དབང་གྲགས་18་རག་སོང་། བཅུ་བཏང་བཏང་། ཨ་ད་25་25་བསྡད་ཤག 25་བསྡད་ཤག་ཨ་ནི་25་རང་འཇགས་བསྡད་ཤག་ནང་ལོགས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 ། ཁོ་གིས་ཡག་པོ་གཞུས་སོང་། ཨ་ནི་ཡ་ཀི་པར་ཁ་སྒོ་ར་བ་ཐེམ་གི་ལ་དེ་ཁོ་རང་གིས་གཞུས་པ་དཔེ་ཡག་པོ་གཞུས་སོང་ཁ་ཐུག་ཨ་ནི་རོ་ནལ་ཌོ་ལབ་ཡ་དེ་གི་འདྲ་བོ་ད་ཁོ་རང་གི་དུས་སྐད་རེད། ད་ཁོ་རང་གི་ཡིན་པ་ནང་བཞིན་ཞུ་ཡ་རེད་ཤག་ཨ་ནི་མི་མང་ཚང་མ་སྐད་རྒྱག་སོང་། ཁོ་རང་གིས་གཞུས་སོང་། ཨ་ནི་དཔེ་ཡག་པོ་གཞུས་སོང་། ཨ་ནི་འབེན་གོ་ལ་འཁྱེར་བྱས་ཕྱི་ལོགས་འགྲོ་སོང་། དངོས་གནས་ ཐོག་ནས་ཡ་དངོས་གནས་དྲང་གནས་ད་གི་ཐེངས་གཉིས་པ་རེད།